ལོ་རྒྱུས་25པ་ཡི་ལེའུ་གསུམ་པ། ད་ལྟ་ང་ཚོ་རྒྱལ་པོ་ཡི་བཞུགས་ཁྲི་མེ་ལ་བསྲེགས་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཡོ་ཤི་ཡ་ཡི་སྲས་ཡེ་ཧོ་ཡ་ཁིན་ཡ་ཧུ་དཱ་པ་ཡི་རྒྱལ་པོ་ཆགས་ནས་ལོ་ངོ་4པ་ལ། ཡ་ཧོ་ཝཱ་དཀོན་མཆོག་གི་བཀའ་དེ་ལུང་སྟོན་པ་ཡེ་རེ་མི་ཡ་ལ་ཡོང་བ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ལུང་སྟོན་པ་ཡེ་རེ་མི་ཡ་ལ་གསུངས་པ། ངས་ཡ་ཧུ་དཱ་པ་དང་ཨིསི་ར་ཨེལ་མི་རིགས་ཐམས་ཅད་ཀྱི་སྐོར་ངས་ག་རེ་བཤད་པ་ཐམས་ཅད་ཤོག་རིལ་ཞིག་གི་སྟེང་དུ་མ་བྲིས། ཡ་ཧུ་དཱ་པ་མི་མང་རྣམས་ཀྱིས་ངས་ཁོ་ཚོ་ལ་གཏོར་བཤིག་གཏོང་ཡས་ཀྱི་འཆར་གཞི་དེ་ཁོ་ཚོ་ཡིས་ཧ་གོ་བ་ཡིན་ན། ཁོ་ཚོ་ཡིས་ལས་ངན་བྱེད་ཡ་དེ་མཚམས་བཞག་སྲིད་ཀྱི་རེད། དེ་ནས་ངས་ཁོ་ཚོ་ཡིས་ལས་ངན་བྱས་པ་དང་སྡིག་པ་བྱས་པ་ལ་གུ་ཡངས་གནང་གི་ཡིན། དེ་ནས་ཡེ་རེ་མི་ཡ་ཡིས་བ་རུག་སྐད་བཏང་པ་དང་། ཡ་ཧོ་ཝཱ་དཀོན་མཆོག་གིས་ཁོང་ལ་བཀའ་གང་གསུངས་པ་ཚིག་ཐམས་ཅད་ཤོག་རིལ་སྟེང་དུ་བ་རུག་ལ་མར་བྲིས་སུ་བཅུག་པ་རེད། ཡེ་རེ་མི་ཡ་ཡིས་བ་རུག་ལ་གསུངས་པ། མི་མང་རྣམས་མཆོད་ཁང་ལ་སྨྱུང་གནས་བསྡད་པའི་སྐབས་སུ་ཁྱེད་མཆོད་ཁང་ལ་སོང་། དཀོན་མཆོག་གིས་གསུངས་པའི་བཀའ་ཚང་མ་ཁོ་ཚོ་ཡི་མདུན་དུ་ཚང་མ་མར་ཀློག། ཡ་ཧོ་ཝཱ་དཀོན་མཆོག་ཐུགས་ཤིན་ཏུ་ཁྲོས་ནས་ཉེས་ཆད་བཏང་གི་ཡོད་པ་དེ་ཁོ་ཚོ་ཡིས་གོ་བ་ཡིན་ན། ཁོ་ཚོ་མི་རེ་རེ་བཞིན་ཡིས་ལས་ངན་བྱེད་རྒྱུ་མཚམས་བཞག་སྲིད་ཀྱི་རེད། བ་རུག་གིས་ལུང་སྟོན་པ་ཡིས་གསུངས་པ་ནང་བཞིན་མཆོད་ཁང་ལ་ཕྱིན་ནས་མི་མང་ཐམས་ཅད་ཀྱི་མདུན་དུ་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་དེ་མར་ཀློག་པ་རེད། རྒྱལ་པོ་ཡིས་ཤོག་རིལ་དེའི་སྐོར་གོ་བ་དང་ཁོང་གིས་གཡོག་པོ་ཞིག་མངགས་པ་རེད། གཡོག་པོ་དེས་ཤོག་རིལ་དེ་ལེན་ནས་རྒྱལ་པོ་དང་ལས་བྱེད་པ་ཐམས་ཅད་ཡི་མདུན་དུ་མར་ཀློག་པ་རེད། སྐབས་དེ་དུས་དགུན་ཁ་ཡི་སྐབས་སུ་ཡིན་པ་དང་རྒྱལ་པོ་དགུན་ཁ་ཡི་ཕོ་བྲང་ནང་དུ་མི་ཡི་མདུན་དུ་བཞུགས་ཡོད་པ་རེད། གཡོག་པོ་ཡིས་ལེའུ་དང་པོ་ཀློག་ཟིན་པ་དང་རྒྱལ་པོ་ཡིས་དེ་ལེན་ནས་བསྲེགས་ནས་མེ་ནང་དུ་གཡུགས་པ་རེད། དེ་ནང་བཞིན་གཡོག་པོ་ཡིས་ཀློག་ཟིན་པ་དང་རྒྱལ་པོ་ཡིས་ལེན་ནས་མེ་ནང་དུ་གཡུགས་ནས་ཤོག་རིལ་ཚང་མ་མེ་ནང་དུ་བསྲེགས་པ་རེད། རྒྱལ་པོ་དང་ལས་བྱེད་པ་རྣམས་ཀྱིས་ཚིག་དེ་གོ་ཡིན་ན་ཡང་ཞེད་སྣང་བྱས་མེད་པ་རེད། ཡིན་ན་ཡང་ལས་བྱེད་པ་གསུམ་ཡིས་རྒྱལ་པོ་ལ་ཤོག་རིལ་དེ་མེ་ལ་མ་བསྲེགས་ཟེར་བའི་ཞུ་བ་འཐེན་པ་རེད། རྒྱལ་པོ་ཡིས་ཡེ་རེ་མི་ཡ་དང་བ་རུག་གཉིས་འཛིན་བཟུང་བྱས་པའི་བཀའ་གནང་བ་རེད། འོན་ཀྱང་ཡ་ཧོ་ཝཱ་དཀོན་མཆོག་གིས་ཁོང་གཉིས་ཡིབ་བཞག་པ་རེད། རྒྱལ་པོ་ཡིས་ཤོག་རིལ་ཚང་མ་མེར་བསྲེགས་པའི་རྗེས་སུ་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་དེ་ཡེ་རེ་མི་ཡ་ལ་ཡང་བསྐྱར་ཡོང་ནས་གསུངས་པ། ཤོག་རིལ་གཞན་ཞིག་ལེན་ནས་སྔོན་མ་རྒྱལ་པོ་ཡིས་མེ་ལ་བསྲེགས་ཡོད་པའི་ཤོག་རིལ་ནང་དུ་གང་ཡོད་པ་ཚང་མ་མར་བྲིས་ཤོག། ཡང་ཡ་ཧོ་ཝཱ་དཀོན་མཆོག་གིས་གསུངས་པ། ཡ་ཧུ་དཱ་པ་ཡི་རྒྱལ་པོ་ལ་སྐད་ཆ་དྲིས། ཤོག་རིལ་ནང་དུ་བྲིས་ཡོད་པ། བ་བི་ལོ་ནི་གྱི་རྒྱལ་པོ་ཡོང་ནས་ཡ་ཧུ་དཱ་པ་ཡི་རྒྱལ་པོ་གཏོར་བཤིག་བཏང་པ་དང་སེམས་ཅན་དང་མི་ཚང་མ་ཁྱེར་འགྲོ་གི་རེད་ཟེར་བ་དེ་ལ་ཁྱེད་ཀྱིས་ག་རེ་བྱས་ནས་ཡིད་ཆེས་བྱེད་ཀྱི་མིན་ཞེས་ཁོང་ལ་སྐད་ཆ་དྲིས། ད་ལྟ་ང་ནི་ཡ་ཧོ་ཝཱ་དཀོན་མཆོག་ཡིན། ངས་ཁྱེད་ལ་ལབ་ཀྱི་ཡོད། ཁྱེད་ཤི་བ་ནས་བཟུང་ཁྱེད་ཀྱི་རིགས་རྒྱུད་སུ་གཅིག་གིས་བཞུགས་ཁྲི་དེའི་སྟེང་དུ་བསྡད་ཀྱི་མ་རེད། ངས་ཁྱེད་དང་ཁྱེད་ཀྱི་རིགས་རྒྱུད་དང་མི་མང་རྣམས་ལ་ཉེས་ཆད་གཏང་གི་ཡིན། གང་ཡིན་ཟེར་ན་ཁྱེད་ཚོ་ང་ཡི་བཀའ་ལ་མ་སྲུང་པར་སྡིག་པ་ཆེན་པོ་བྱས་ཡོད། ཡ་ཧོ་ཝཱ་དཀོན་མཆོག་གིས་ལུང་སྟོན་པ་ཡེ་རེ་མི་ཡ་བརྒྱུད་ནས་ལུང་བསྟན་ཚང་མ་གནང་བ་རེད།